དེ་ནས་འདི་འདྲ་ཟིག་ཡིན་ན་ཧོར་བྲག་མགོ་དགོན་པ་ཡོངས་གྲགས་ཀྱི་དེ་རེད། ད་འདིའི་མྱིང་ཆ་ཚང་ལ་བྲག་མགོ་དགོན་དགའ་ལྡན་རབ་བརྟན་རྣམ་རྒྱལ་གླིང་ཟེར་གོ་རྒྱུ་གདན་ས་འདི་རེད། འདི་ཡོད་སོ་ས་ཆ་ཁ་ཚང་དེ་རང་ཁམས་དཀར་མཛེས་ཁུལ་བྲག་མགོ་རྫོང་། ད་བྲག་མགོ་རྫོང་མཁར་ནས་ཧར་སྤྱི་ལེ་1་ཡས་མས་ཀྱི་མཚམས་དེ་རེད། དེ་ནས་དགོན་པ་འདི་ཅིག་ཁ་སང་ཁེ་ཉིན་བཤད་ནོ་གི་རྒྱལ་དབང་ལྔ་པ་ཆེན་པོའི་དངོས་སློབ་ཧོར་ཆོས་རྗེ་ངག་དབང་ཕུན་ཚོགས་ཀྱིས་ཏྲེ་ཧོར་གི་ས་ཆ་སྟོད་སྨད་བར་གསུམ་ལ་དགོན་སྡེ་13་ཕྱག་བཏབ་ནོ། ད་ཡོངས་གྲགས་ཀྱི་ཧོར་དགོན་སྡེ་13་ཟེར་གོ་རྒྱུ་དེའི་ནང་གི་གཅིག་ད་དགོན་པ་འདི་རེད། དེ་ནས་འདི་ཧོར་ཆོས་རྗེ་ངག་དབང་ཕུན་ཚོགས་ཀྱིས་ད་གསར་དུ་བཏབ་པ་མ་ཡིན་པ། སྔར་ཡོད་ནོ་གི་དགོན་པ་དེ་སར་དགེ་ལྡན་པའི་གྲུབ་མཐའ་བསྒྱུར་བཞག་ནོ་གི་དེ་མོ་གི་དགོན་པ་ཟིག་རེད། འདིའི་ལོ་རྒྱུས་ཀྱི་འགོ་ཁུངས་ངོ་མ་ཡར་དེད་དུས། ཕྱི་ལོ་དུས་རབས་9་པའི་ནང་དེ་ད་ཡོངས་གྲགས་ཁ་ཅིག་གི་ལོ་རྒྱུས་བཤད་སྟངས་ཡིན་ན་ལྷ་ལུང་དཔལ་གྱི་རྡོ་རྗེ་འདི་མདོ་སྨད་ཀྱི་ས་ཆ་མང་པོ་ལ་ཕེབས། དེ་ནས་བྲག་མགོ་གི་ས་ཆ་འདི་ལ་ཕེབས་ནས། དེ་ནས་འདི་གི་བྲག་མགོ་དགོན་པ་མ་དགོན་ངོ་མ་དེ་ཐོག་དང་པོ་ལྷ་ལུང་དཔལ་རྡོར་གྱིས་ཕྱག་བཏབ་ནི་ཡིན། ད་དེ་ཕྱག་འདེབས་པའི་ལོ་ཚིགས་འདྲ་ཟིག་ཡིན་ན། ཕྱི་ལོ་878་ཡས་མས་དེ་ལ་བཏབ་ནི་དེ་འདྲ་རེད། ད་དེ་ནས་ད་ལྟའི་བར་དུ་ད་ལོ་1147་ཡར་མར་འགོར་ནོ་དེ་འདྲ་རེད། དེ་ནས་དགོན་པ་དེ་དེ་ནས་བཟུང་སྟེ་ཕྱི་ལོ་དུས་རབས་17་པའི་ནང་བར་དུ་ད་སྔ་འགྱུར་རྙིང་མ་གི་གྲུབ་མཐའ་འཛིན་པ་དེ་འདྲ་ཡིན་ས་རེད། དེ་ནས་ཕྱི་ལོ་དུས་རབས་17་པའི་ནང་ལ་ཐོན་དུས་ཀྱི་ད་ཅིག་སྔར་བཤད་ནོ་གི་རྒྱལ་དབང་ལྔ་པ་ཆེན་པོ་གི་དངོས་སློབ་ཧོར་ཆོས་རྗེ་ངག་དབང་ཕུན་ཚོགས་ཀྱིས། དེ་ནས་དགེ་ལུགས་པ་གི་སྦྱིན་བདག་ད་སོག་པོ་གི་འདི་ཀུར་ཤར་བསྟན་འཛིན་ཆོས་རྒྱལ་འདི་ཤི་སོང་ནོ་གི་འདི་དགེ་རྩ་གི་ཆེད་དུ་དགོན་པ་13་ཕྱག་བཏབ་ནོ་ནང་གི་ད་གཅིག་དེ་ད་ཧོར་བྲག་མགོ་དགོན་པ་འདི་རེད་ཨ། དེ་ནས་དགོན་པ་འདི་སྔར་ཡོད་ནོ་གི་སྔ་འགྱུར་རྙིང་མའི་དགོན་པ་དེ་ཧོར་ཆོས་རྗེ་ངག་དབང་ཕུན་ཚོགས་ཀྱིས་ད་ཕྱི་ལོ་1662་ལོ་ཡར་མར་དེ་ལ་དགོན་པ་འདི་དགེ་ལྡན་པའི་གྲུབ་མཐའ་སར་བསྒྱུར་བཞག་ནི་དེ་འདྲ་ཟིག་ད་དེ་ནས་བཟུང་གདན་ས་འདི་དགེ་ལྡན་པའི་གྲུབ་མཐའ་ཡིན་པ་དང་། དེ་ནས་ཧོར་དགོན་སྡེ་13་གི་ནང་བརྩི་གོ་ནི། དེ་ནས་ཧོར་ཆོས་རྗེ་ངག་དབང་ཕུན་ཚོགས་ཀྱིས་དེའི་ཕྱག་བཏབ་ནོ། འོ་ད་དེའི་ཁྱད་པར་བརྩི་གོ་ནི་དེ་མོ་རེད། དེ་ནས་ད་དགོན་པ་འདིའི་ནང་ལ་མཚན་ཉིད་གྲྭ་ཚང་དང་ཐོས་པ་སློབ་གཉེར་གྱི་འདིའི་ཕྱག་སྲོལ་དེ་ནམ་ཟིག་ཚུགས་ནི་རེད་ཟེར་དུས་ད། ཕྱི་ལོ་དུས་རབས་19་པའི་གི་ནང་དེ་དེ་ལ། དེ་ནས་དགོན་པ་འདིའི་ནང་གི་བླ་མ་དང་དེ་ཚོ་གི་ཀུན་མཁྱེན་འཇམ་དབྱངས་བཞད་པ་དགོན་པ་འདིའི་ནང་གདན་འདྲེན་རྒྱུ་ཆེད་དུ་ད་གདན་འདྲེན་གི་སོང་། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་མཐར་དགོན་པ་འདིའི་ནང་ལ་ཕེབས་མ་ཐུབ་པ། ད་ཁིར་ཚང་གི་གསུང་འཕྲིན་དང་དེ་ཚོ་བསྐུར་ནས་མ་འོངས་པ་ལ་འཇམ་དབྱངས་ཀྱི་མཚན་ཅན་ཞིག་གིས་འདིའི་ནང་ལ་མཚན་ཉིད་གྲྭ་ཚང་འཛུགས་ཡོང་ཟེར་དེ་མོ་གི་ད་ལུང་བསྟན་གནང་ནི་དེ་འདྲ་རེད། དེ་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ད་ཕྱི་ལོ་1721་ལོ་སྐུ་གཤེགས་སོང་ནི་རེད། ད་འཇམ་དབྱངས་བཞད་པ་སྐུ་གཤེགས་ནས་ཕལ་ཆེར་ལོ་100་ལ་ཉེ་བར་98་དེ་མོ་གི་མཚམས་དེ་ཕྱི་ལོ་1818་ལོ་དེ་ལ། དེ་ནས་འདི་གི་འཇམ་དབྱངས་ཟུར་པ་ཟེར་གོ་རྒྱུ་བླ་མ་འདི་ཚང་གིས་དགོན་པ་འདིའི་ནང་ལ་ཐོག་དང་པོ་ད་མཚན་ཉིད་གྲྭ་ཚང་ཟིག་བཙུགས། ད་དེ་ནས་བཟུང་དགོན་པ་འདིའི་ནང་ལ་མདོ་དང་སྔགས་ཀྱི་ཆོས་འཆད་ཉན་དང་མཚན་ཉིད་ཀྱི་སློབ་གཉེར་འདི་ཕྱག་སྲོལ་རྒྱ་ཆེན་པོ་དར་ནི་དེ་མོ་ཟིག་རེད། དེ་ནས་ད་ཧོར་ཆོས་རྗེ་ངག་དབང་ཕུན་ཚོགས་ཀྱིས་ཕྱག་བཏབ་ནོ་ཧོར་དགོན་སྡེ་13་ཟེར་གོ་རྒྱུ་ནང་གི་ད་སྔོན་ནོ་ཅིག་ད་དཀར་མཛེས་དགོན་པ་དང་སྟག་མཉམ་མཚོ་དགོན་པ། དེ་ནས་དཀར་མཛེས་ཀྱི་དར་རྒྱས་དགོན་པ། དེ་ནས་བྲག་མགོ་དགོན་པ་དེ་ད་དགོན་སྡེ་13་གི་ནང་གི།